གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་ཀྱི་ཡོད་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། ང་ཚོས་བུད་མེད་ཅེས་པའི་མྱིང་འདི་གོ་མ་ཐག་ཚང་མར་སྐྱེས་པ་ལས་དམན་པའི་ཚོར་བ་ཞིག་ངང་གིས་སྐྱེ་མྱོང་། དེས་ན་ང་ཚོས་ཨ་མ་ཞེས་པའི་མྱིང་འདི་གོ་མ་ཐག་ཚང་མར་མིའི་རིགས་ཀྱི་གཙུག་གི་ཏོག་ལྟ་བུའི་ཚོར་བ་ཞིག་ངང་ངམ་ཤུགས་ཀྱིས་སྐྱེ་མྱོང་། རེད། དེ་ནི་དེ་རིང་གི་ལེ་ཚན་ནང་ན་ང་ཚོས་བོད་རིགས་བུད་མེད་ཀྱི་གནས་བབ་དང་ཁེ་དབང་སློང་བ་ཞེས་པའི་བརྗོད་གཞི་ཞིག་བཀོད་སྒྲིག་བྱས་ཏེ། ནུབ་བྱང་མི་རིགས་སློབ་ཆེན་གྱི་དགེ་རྒན་དཔའ་མོ་དང་ལྷན་དུ་དེ་དང་དེའི་སྐོར་གྱི་བགྲོ་གླེང་ཞིག་བྱ། ཡ། དགེ་རྒན་ཁྱོད་བདེ་མོ། བདེ་མོ་ཡིན་ལ། ཐོག་མར་དེ་རིང་གི་ཉིན་འདིའི་གླེང་གཞི་གཙོ་བོ་ནི་གཙོ་བོ་དང་འདིའི་གཅིག་བོད་རིགས་བུད་མེད་ཀྱི་གནས་བབ་དང་ཡང་ན་དེའི་ཁེ་དབང་གི་སྐོར་གྱི་བརྗོད་གཞི་དེ་མོ་ཟེར་མོ། རེད་རེད་རེད། དེ་ནི་ད་བརྗོད་གཞི་འདི་མར་བཤད་གོ་ནས་སྒང་ཡང་བུད་མེད་ལ་ལ་ཞིག་གི་དགའ། དེ་ཚོ་ལ་དེ་ཚོ་གི་ཡང་སྐྱེས་པ་ལ་ལ་གི་ཨོ་དེ་རིང་ནས་ད་བུད་མེད་ཚོ་སྒེར་ཚུགས་ཀྱི་རེད། དེ་ཡང་ཅིག་ཞིག་གི་སྤོ་ལངས་གད་སྙིགས་འབུར་ཚུགས་སུ་ལྟ་གོ་ན་ཐང་། གང་ལྟར་ད་ལེ་ཚན་འདི་མར་ཧི་སྒོ་དང་དར་གོ། ད་དགེ་རྒན་ཁྱོད་འདི་ན་ད་གང་ལྟར་འདི་སྤྱི་ཚོགས་ཐོག་ན་ཅིག་ཡིན་ན་ར་འདྲ་གི། ད་ཉི་མ་ང་ཚོ་ངོས་འཛིན་སྟངས་ན་དགེ་རྒན་དཔའ་མོ་འདི་ན་ཅིག་བོད་རིགས་བུད་མེད་ཀྱི་ཁེ་དབང་བླངས་མཁན་གི་ད་གང་ལྟར་སྤྱི་ཚོགས་ན་ལྟ་བ་དེ་མོ་ཟིག་ཡོད་ན་མོ། རེད་དྲ། ད་ཡང་སྤྱི་ཚོགས་ཀྱི་ད་ཉི་མ་ང་ཚོ་གི་བོད་རིགས་བུད་མེད་ཀྱི་ཁེ་དབང་བླངས་མཁན་ཡིན་ནོ་མ་གཏོགས། ད་གང་ལྟར་ཅིག་ཁེ་དབང་གང་འདྲ་ཟིག་བླང་གི་ཡོད་ནི་ན། ཁེ་དབང་གང་འདྲ་ཟིག་བརྩོན་ལེན་ཡེད་གི་ན། དེ་ཕྱོགས་ན་མ་ང་ཚོ་གི་ངོ་མ་ཧ་ར་གོ་གི་ནི་མ་ར། དེ་མི་ཚད་གི་ལ་ལ་ཟིག་ཡང་གོ་བ་སྐོར་ལོག་ར་དེ་རང་གི་ནི་མོ། ད་གང་ལྟར་ཁྱོད་རང་གིས་ཅིག་བོད་རིགས་བུད་མེད་ཀྱི་གནས་བབ་དང་ཡང་ན་ཁེ་དབང་བླང་བ་ཟེར་གོ་ནོ་ལས་ཀ་འདི་བསམ་བློ་དང་དེ་གི་ལས་སྟངས་འདི་ནམ་གི་ལས་སྟངས་འགོ་བརྩམས་ནས། སྤྱིར་བཏང་དེ་རེད། ལོ་འདི་ཆོ་གི་རིང་བོད་རིགས་བུད་མེད་ཀྱི་ད་གནས་བབ་ཟེར་ན་འདྲ། ཡང་ན་ཁེ་དབང་ཟེར་ན་འདྲ། འདི་ད་བཤད་ནི་སྐོར་ཟིག་ཡོད་ནི་རེད། རེད། བཤད་དེ་ཟེར་ན་རེད། ཨོ་དེ་ད་འདི་གླེང་དགོས་ནི་སྐོར་ཟིག་ཡོད་ནི་རེད། ཡིན་ན་ར་ད་ང་རང་གི་མཚོན་ནས་ཡོང་གི་ན་འདི་དོན་དམ་པའི་2009གི་ཟླ་བ་9པ་གི་དེ་ནས་ཟིག་གི་ངས་འདི་ཅིག་ད་ལས་ཀ་ལས་ནི་ད་བོད་རིགས་བུད་མེད་ཀྱི་ཅིག་ཁེ་དབང་རྩོད་རྒྱུ་ར་ཅིག་བ་གི་ཅིག་དེ་མོ་བཤད་ནི་མ་རེད། ད་དེ་ལས་ཀ་དེ་ལས་མྱོང་བ་དེ་རྒྱུ་མཚན་ཅི་ཟིག་རེད་ཟེར་ན། ད་ང་སྔོན་ཆད་གཏམ་རྒྱུད་ཅིག་ག་ཐུག་ཡིན་ར། ད་ང་ཆོ་ཕ་ཡུལ་གི་འདི་བུ་མོ་ཆུང་ཆུང་ལོ་17ཅན་ཟིག་ད་གཉེན་མ་སྒྲིག་མངལ་ཆགས་བཏང་ངས། དེ་ནས་ད་ཞ་ཡི་སྐྱེས་ཁ་ད་སྨན་ཁང་ན་ཁྱེར་སོང་ས་སོ། ད་བྱུང་ཞི་མོ་ཆུང་ཆུང་གི་ད་ལོ་17འདྲ་མོ་དེར་སོ་དེ་ཆེ་དགོས་ནི་ད། ད་མོ་ནད་བྱུང་ངས་ར། རེད། ཞ་ཡི་མངལ་ལ་ཞིག་གི་ར་ལོ་ཨ་དེ་ཟླ་བ་7གྱི་ཙམ་འགོར་སོང་ཟིན། དེ་གི་ཞ་ཡི་སྐྱེས་ཁ་ད་སྨན་ཁང་ནང་ཁུལ་སྨན་ཁང་ནང་སོང་སོ། ད་ངས་ཁུ་ཤ་ཉེ་ཟིག་ཁྱེར་ཏེ་སོང་། ད་ལོ་ཚ་ཡི་གོ་ག་ཟེར། དེ་གི་ཁྱེར་ཏེ་སོང་སོ། ད་ཞ་ཡི་ད་ཞི་མོ་ཆུང་ཆུང་གི་དེ་ད་གི་མཚན་མ་ནས་དེ་ཟག་གི་དེ་ད་གི་ད་འདི་སྨན་པ་གི་ད་ཞིག་ངས་ཁུ་ད་ཤ་ཉེ་བུ་དེ་ད་འདུག་གི་ར། ད་ཅི་ཞིག་བ་གི་ཞི་མོ་ཆུང་ཆུང་འདི་མོ་ཟིག་འདི་མོ་མ་གི་ན་ཚ་ཁུ་ཚ་འདི་མོ་མང་ང་ཟིག་ཡོད་ན་ད་རུང་ཅི་ཅི་དེ་དེ་ད་ཕྱིར་གོ་ནི་རེད། རེད་དེ་རེད། ཧྲ་ནས་བཞག་བཏང་ངས། གཞུག་ནས་ཞ་ཡི་དེ་ཞ་ཡི་གསོན་རྒྱུ་ཧ་ར་བཞག་བཏང་། ད་འདི་བུད་མེད་དེ་མི་གི་ཞི་མོ་ཆུང་ཆུང་གི་དེ་བ་གི་མཚན་མ་གི་ནས་ཟག་གི་དེ་ལ་གོ། ད་ཞ་ཡི་མ་ར་བླངས་རེ་སོ་སོ། ད་སྨན་པ་གི་ད་སྨན་དེ་དེ་སྨན་རྒྱུ་ཡི་ར་དེ་མ་ར་བླངས་རེ་སོ། ད་ཁོ་ན་ཞ་ཡི་ནི་ཤ་ད་ཟག་ད་གི་སྐྱེ། རེད། དེ་ངས་ཁུ་ཤ་ཉེ་དེའི་གཏམ་རྒྱུད་དུ་བཤད་ནས་དེ་ནས་ད་ང་དེ་ལས་ཀ་ལས་རྒྱུ་འདི་བློ་དུ་སྐྱེས་ནི་ཡིན་མོ། དེ་དང་ད་2009གི་ཟླ་བ་9པ་ནས་ལས། ད་ད་ཁ་ཚིག་ཏག་ཏག་ལོ་10ཐམ་པ་ཏག་ཏག་ལོ། རེད་རེད། ད་ད་ལྟའི་བར་ད་ལོ་10ཐམ་པ་ཏག་ཏག་འགོར་སོང་། ཡིན་ན་ར་ད་འདི་ནང་ནས་སྐབས་དེ་དེ་འདི་དང་བུ་མོ་ཆུང་ཆུང་གི་དེ་གནས་ཚུལ་དུ་སྐྱེ་ན་དེ་འདི་དང་ར་ད་བུད་མེད་ཀྱི་ཐོབ་ཐང་བཤད་ནས་ཁེ་དབང་ས་ནས་དུ་མ་ར། ད་གཞི་རིམ་ནས་ངི་ཆི་ལོ་10ཧ་ལམ་ལོ་10དང་མོ་ཟིག་གི་རིང་ད་ཞོར་ལས་ཀྱི་ཚིག་གི་བུད་མེད་ཀྱི་འཕྲོད་བསྟེན་ར་བདེ་ཐང་ར་འདི་ཤེས་བྱ་འདི་ད་རང་གི་ཅིག་གནས་ཚུལ་ལ་ཚིག་གི་བསྒྲགས་ནི་དེ་མོ་ཟིག་རེད། རེད་རེད། ད་ཁྱོད་རང་གིས་ནི་ཅིག་ད་བོད་རིགས་བུད་མེད་ཀྱི་གནས་བབ་དང་ཁེ་དབང་སློང་བ་སོགས་ནི་གང་ལྟར་ལས་ཀ་འདི་ཞིག་གི་ད་སྔའི་བར་ད་ལོ་10ལྷག་འགོར་སོང་། རེད། ལོ་10ལྷག་འགོར་སོང་། ད་ནི་ལོ་ངོ་10ལྷག་པོ་འདི་རིང་ད་ཁྱོད་རང་གིས་ཅིག་དེ་དང་འབྲེལ་ལས་ད་ཅིག་བོད་རིགས་བུད་མེད་ཀྱི་གནས་བབ་ཡང་ན་ཁེ་དབང་དེའི་ཕྱོགས་ཀྱི་ཅིག་བགྲོ་གླེང་ཚོགས་འདུ་ཟེར་ན་ད་ཅིག་ཁ་བརྡའི་ཚོགས་འདུ་ར་དེ་མོ་དེ་ཡེ་ཨེ་མྱོང་། ད་འདི་བསམ་གཟས་དུས་ཆེན་ལའང་ཚོགས་མ་མྱོང་། ད་ལྟ་ཡང་ཅིག་བྱས་ན་ངོ་མ་བཤད་ཡོང་ན་ད་ཞེ་གཉིས་བཤད་གོ་ནོ་དེ་རེད། བོད་ཀྱི་བུད་མེད་ཀྱི་ཁེ་དབང་གླེང་གོ་གི་ཐོབ་ཐང་རྩོད་གོ་གི་ཟེར་བཏང་ན་འདི་ཛ་དྲག་ཆེ་ནོ་གི། རེད་རེད། དུ་བརྗོད་བྱ་ཟིག་འོན་འགྱོ་ནི་མོ། རྒྱུ་མཚན་ཅི་ཟེར་ན་ཆུ་བོད་ལ་ད་རུང་དུ་མི་ཤེས་གི་མོ། དེ་འདུ་ཤེས་དུ་ཆགས་ནས་ཆི་ཟིག་ཁེ་དབང་ཟེར་ནས། ཆི་ཟིག་རང་དེ་ཆི་རང་དབང་ཟེར་ནས་དེ་ད་རུང་ཚོ་མང་ང་ཟིག་ཧ་གོ་གི་མ་རེད། ཧ་གོ་གི་མེད་ནི་ལ་ཁ་ད་རུང་ཚོ་དེ་ཆི་མོ་ཟིག་ད་ཟེར་གྱི་རེད། དེ་ཐ་སྙད་ཙམ་ཟིག་རེད། དེ་ཆི་ཟིག་འདང་རྒྱག་ཟིག་ན་འདྲ། ད་དེ་མོ་ཡིག་ཐོག་ནི་བ་རུ་དེ་དོན་གི་ད་ཨོ་ད་ཁེ་དབང་གཙོ་བཀོད་གི་བུད་མེད་གི་ཁེ་དབང་གཙོ་བཀོད་ཟེར་ན་ཨ་ཧ་ཟིག་ཡིན་དང་བ་རེད། རེད། ད་ཁྱོད་ཚོ་ཡོང་ན་དེ་དོན་གི་ད་ངོ་མ་བཤད་ཡོང་ན་ད་ཁེ་དབང་རྩ་ལས་རང་དབང་བླངས་ཡིན་ཟེར་འདི་མོ་གི་བརྗོད་བྱ་དུ་བྱུང་ངི་ཆོ་ར་ད་བཤད་རྒྱུ་སྐྱག་གོ་ནི་རེད། རེད། བོད་གི་སྤྱི་ཚོགས་གི་གནས་བབ་འདི་མོ་ཟིག་རེད། ཡིན་ན་ར་ད་ང་ཆོས་འདིའི་ཐད་ནས་ཚོགས་འདུ་འདིའི་བསམ་གཞིག་འདིའི་ཐད་ནས་ཚོགས་འདུ་འཚོགས་མ་མྱོང་། ཡིན་ན་ར་ད་ངས་འདི་འདང་བརྒྱབ་ན་ལོ་10་ལྷག་པོ་འདིའི་རིང་ང་ཆོ་བོད་གི་བུད་མེད་གི་རྩོམ་རིག་གི་ཐད་ནས་ཚོགས་འདུ་རབ་དང་རིམ་པ་འཚོགས་གི་བསྡད་ན་མཚོ་སྔོན་འདྲ་ད་ཀན་ལྷོ་ར་འདིར་འདི་འཚོགས་གི་བསྡད་འདིར། རེད། ང་རང་སྒེར་ངོས་སུ་ཞུགས་ནི་ཟིག་ར་བཞི་ལྔ་ལྔ་དྲུག་ཟིག་ཡོད་གི། ད་དེ་ན་ལ་ལ་ང་རང་གི་སྒྲུབ་ནི་རེད། ད་ན་ནིང་གཞེས་ནིང་བར་གི་དེ་མོ་ཚོ་ལ་ལ་ལ་ངས་ང་རང་གི་ད་སྒྲུབ་ནི་ཡིན། ཡིན་ན་ར་སྔོན་གི་དེ་རིགས་དུ་ངས་སྒྲུབ་ནི་མིན། རེད། ད་གང་ལྟར་ཀྱང་སྤྱི་ཚོགས་གི་འཕེལ་རྒྱས་ར་འདི་དག་གི་དེ་ལས་ཡོང་དགོས་ན་ད་འདི་མོ་འདི་ར་ད་ཅི་མ་གླེང་ཐབས་མེད་གི་དོན་དག་ཟིག་ཡིན་ནི་རེད། བརྗོད་བྱ་ཟིག་ཡིན་ནི་རེད། དེའི་རྒྱུ་མཚན་གི་འདི་མོ་རྩོམ་རིག་གི་ཐད་ཡིན་ན་འདྲ། བུ་མོ་ཆོ་གི་སློབ་གསོ་གི་ཐད་ཡིན་ན་འདྲ། འདི་མོ་གི་ཐད་ནས་ད་ཚོགས་འདུ་རབ་དང་རིམ་པ་འུ་ཆོ་མདོ་སྨད་གི་ས་ཆ་ནས་འཚོགས་གི་ད་ནི་རེད། དེ་ཡིན་ན་ད་དེའི་སྒང་ནས་བརྗོད་བྱ་འདི་ཐད་ཀར་དུ་འདི་གི་གླེང་ཐུབ་གོ་ནི་མ་རེད། གླེང་ན་འདོད་གོ་ནི་ཏག་ཏག་ནི་རེད། བོད་གི་ཞི་མོ་ཆོ་གི་གླེང་ན་འདོད་གོ་ནི་ཏག་ཏག་ནི་རེད། ཡིན་ན་ར་གླེང་རུ་ཆོག་གོ་ནི་མ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན་འདི་གླེང་རྒྱུ་ས་ས་ཨ་ཧ་ཟིག་རེད་དེ། ད་ཅིག་སྐྱེས་པ་ཆོ་ཁག་ཏུ་ལ་གླེང་དང་རེད། སྐྱེས་པ་ཆོ་རེད། ད་ཅིག་ཡིན་གོ་ཟིག་ད་ཅིག་སྐྱེས་པ་ཆོ་མགོ་ར་ཟིག་ཨོ་ལེ། བུད་མེད་ཚོ་ཅིག་རང་བཙན་ ཨོ་ལེ། ད་ཅིག་ཨོ་ལེ་ཟིག་རེད་ཟིག་མ་རང་ནོ་མ་དགའ་ནོ་གི་རྣམ་འགྱུར་དུ་བ་གི་མངོན་ལྐོག་གཉིས་ཀ་ན་སྟོན་གི་རེད་བ་ཁོ་མོ། དེ་དོན་གི་ད་རང་དབང་ཟེར་ནོ་ར་ཁེ་དབང་ཟེར་ནོ་འདི་འདི་ག་གླེང་གོ་ནི་མ་རེད། ད་ཡིན་ན་ར། ཁ་བརྡ་ཡེད་གོ་ནོ་གི་ཁ་རོག་ག་ལ་ཡོག་ནི་ཟེར་གྱི་རེད་ན། རེད། རྩོམ་སྒྲིག་ལ་འདི་ཁ་ཡེ་རེད་ཟེར་ན་འདྲ། ད་རྩོམ་སྒྲིག་གི་ཚོགས་འདུ་ར་འདི་མོ་བརྒྱུད་ལས་ད་བཏང་ངས། ད་འདི་ཐད་འདི་ནས་བཤད་གི་ཡོད་ནི་རེད། བཤད་གི་ཡོད་ནི་རེད། ཡིན་ན་ལོ་འདི་ཆོ་གོ་ད་ལོ་10་ཐམ་པ་བོ་འདི་ནང་འདི་གི་དེ་ཡོང་གི་ན་ང་ཆི་ངོ་མ། ད་ང་རང་གི་ཟེར་ན་ལོ་10་ཐམ་པ་བོ་འདི་རག་ང་འདི་གི་མ་ར་བོད་གི་སྤྱི་ཚོགས་གི་ནང་ང་བལྟས་ཡོང་ན། ཡང་ན་རང་གི་གཞི་རིམ་མ་འགྱོ་གི་ད་འདིར་ད་ངོ་མ་བཤད་ཡོང་ན་2009་གི་ཟླ་བ་9་པ་ནས་ཟིག་གི་ད་འུ་ཆོ་ཀན་ལྷོ་གི་ས་ཆ། དེ་ནས་མཚོ་སྔོན་གི་ས་ཆ། དེ་ནས་ད་རུང་སི་ཁྲོན་གི་རྔ་བ་གི་ད་ཇོ་མོ་དགོན་པ་ལ་སོགས་པ་དེ་མོ་ལ་ཤི། ད་བསྡོམས་པས་ངི་ཆོ་འདི་སྤྱིར་བསྡོམས་ཡིན་ནོ་ར་དེ་སོང་གི་ཡེ་བཏང་ན། གྲོང་གསེབ་གི་སྡེ་བ་33་34་ཟིག་སོང་ངོ་ཁོང་ཆོ། རེད་རེད། ད་མཚོ་སྔོན་ནས་མགོ་ལོག་ཟེར་རྒྱུ། དེ་ནས་ད་ད་གི་ད་འདི་ཁྲི་ཀ་ཟེར་རྒྱུ། རྐང་ཚ་ཟེར་རྒྱུ། དེ་ནས་ད་རུང་ཚོ་ད་ད་དར་མཚོ་ཟེར་གོ་ག་འོ་འདི་དེ་ལ་སོགས་པ། དེ་ནས་འུ་ཆོ་འདི་ནས་ཀན་ལྷོ་ས་ཆ་ནས་ད་བསང་ཆུ་ར་རྒན་གྱ་ར། དེ་ནས་ད་འབོ་ར་ར་ད་འདི་མོ་འདི་འགྱོ་གི་ད་ལ། རེད་རེད། འདི་སེམས་ཅན་གྱི་མཐུན་རྐྱེན་འབྲེལ་ཡོད་དེ་ན་ང་ཆོ་ད་སྐབས་དེ་ནས་ཟིག་ང་ཆོ་བུ་མོ་སྐོར་ཟིག་ཡོད་ནི། བུད་མེད་སྐོར་ཟིག་ཡོད་ནི། ད་དེར་སོ་སོ་ང་ཆོ་འཇིགས་སྐོར་ར་ལས་ཡོད་ནི། ཉི་ང་ད་རུང་སྲིན་མོ་བུད་མེད་ཚོགས་པ་དག་གོ་ཟིག་ཡོད་ནི། ད་ཀྱག་ར་ཀྱག་ནི་སེམས་ཅན་ཟིག་གི་རེད། ད་ངོ་མ་མི་གཅིག་ས་ཟིག་ར་མ་རེད་གོ་ཉི་ང་དེ་ན། ཉང་དང་དག་ད་དེར་སོ་སོ། ད་དེར་ཡ་ལོ་འདི་ཆོ་གི་ནང་ཅིག་དང་པོ་འདི་སྐབས་དུ་འདི་དུས་ན་ར་དེར་སོ་སོ་ཞིག་གི་སྤྱི་ཚོགས་གི་ར་ཅིག་དང་ལེན་ཡེད་ཐུབ་གི་མེད་གི། རེད། ད་ཡང་ཕྱི་ན་ཅིག་སྤྱི་ཚོགས་ཟེར་གོ་ནོ་དུ་དོན་དམ་མེད་གི་ཆོ་བོད་གི་ནང་གི་སྐྱེ་བོ་མོ་ཁ་གན་ཞུ་ད་དེ་རིགས་ཡོད་གི་རེད། ཨ་ནི་དང་ལེན་ཡེད་ཐུབ་གི་མེད་གི། ཡིན་ན་ད་བ་དེ་དེའི་ག་ལེ་ག་ལེ་ད་འདི་ཐ་འདི་ར་ཙི་གི་ཟིག་གླེང་ཟིག་གི་ཡོད་གི། ད་བུད་མེད་གི་ཁེ་དབང་ཟེར་ནོ། བུད་མེད་གི་བདེ་སྡུག་ཟེར་ནོ། བུད་མེད་གི་གནས་བབ་ཟེར་ནོ་འདི་གླེང་གོ་གི། ཐོག་མ་ཉིད་ནས་འདི་གླེང་ཐུབ་གི་མེད་གི། སེམས་ན་ཡོད་རུང་བ་འདི་ཁ་ནང་ཐ་སྙད་དུ་ལེན་གྲབས་ཆོག་གོ་ནི་མ་རེད། ཡིན་ན་ར་ད་ལོ་འདི་ཆོ་ད་བ་ཟིག་ཡིན་ན་ཞིག་གི་ཙི་གི་ཟིག་གོང་འཕེལ་ལ་འགྱོ་གི། ད་དེ་ཡིན་རྒྱུ་རེད། སྤྱི་ཚོགས་གི་འགྱུར་ལྡོག་འདི་མོ་ཟིག་དཔེར་ན་ན་ནིང་ཆོ་དེ་ཀླུ་ཆུ་ནས་ཚོགས་བཞག་སོ། དོན་དག་ནི་ཆོ་རྩོམ་རིག་གི་ད་ན་ནིང་ཆོ་དཔེ་ཆ་འདི་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནང་ནས་དཔེ་ཆ་ལྔ་བུད་མེད་ལྔ་གི་བྲིས་ནོ་དེ། ད་དཔེ་སྐྲུན་ཡིན་ར་དེ་མཛད་སྒོའི་ཐོག་ནས་ང་ཆོ་ཀླུ་ཆུ་ནས་ཚོགས་ནི་རེད། སྐབས་དེ་རིང་ས་སོ་ར་ང་ཆོས་ད་བརྗོད་བྱ་ཆེན་པོ་ཟིག་གསུམ་གཏན་ན་ཕབ་བཏང་ངེ་ར། དེའི་ཐད་ནས་གླེང་ནི་རེད། ད་ཅིག་ངེད་གཉིས་ཅིག་སྐྱིད་པོ་ཡི་བ་གི་ཅིག་དུག་ད་ནི་མ་རེད་གོ། ཉི་མ་གཅིག་ཡང་ཚོགས་ན་ཉི་མ་གཅིག་གོ་ང་ཆོ་བ་གི་ཅིག་དུས་ཚོད་གི་མི་འདང་ལ་ཟིག་དང་ད། རེད། ད་ལྟ་གཞུག་ནས་སྐད་འཕྲིན་ལ་བཀའ་དྲིན་ལ་ཞུ། ང་ཆོས་རྫུན་མ་ལས་གོ་ནི་མ་རེད། ད་སྔོན་ཆད་ཡིན་ན་ར། འདི་ང་ཆོ་གྲོགས་པོ་ཆོ་བུད་མེད་ཙིག་ག་13་14་ཟིག་ཡོད་ནི། ང་ཆོ་ཡར་མར་ལས་ཀ་ལས་གི་སོང་ན། ད་དེ་རིང་20་ཐམ་པ་མིན་ནི་ཡོད་གི་བསྒྲགས་ས་འཕྲོད་བསྟེན་གི་རྒྱུན་ཤེས་དེ་བསྒྲགས་ས་མ་རྙེད་ན་ར་ཅི་རྫུན་གྲངས་ཀ་གི་ལ་ཁ་ནས་རྫུན་མ་ལས། དེ་འཕྲོ་ནས་ནང་དོན་གི་ལ་ཁ་ནས་ཆེ་ཆེ་ཁྲག་ཁྲག་མ་ཡིན། དེ་ཡིན་ནི་མོ། ཅི་ཡ་ཟེར་ན་ད་བར་དུ་རེད་ཡ། མྱི་མང་གི་ད་ལྷག་པར་དུ་བུད་མེད་ཡིན་ན། ཨ་ཆོ་ངས་ལྟ་རྒྱུ་ན་ལོ་10་ཐམ་པ་བོ་འདི་རང་ང་ད་རང་གི་རྒྱུས་ལོན་ཡིན་ནོ། འདི་ལྟ་རྒྱུ་ན་བོད་གི་སྤྱི་ཚོགས་གི་ནང་གི་བུད་མེད་འདི་སྡེ་ཁག་བཞི་གི་གྲས་ཡོད་ད་གི་བསམ་གི་ཡ། སྡེ་ཁག་བཞི་གི། ཨོ་ལེ། སྡེ་ཁག་བཞི་གི་ད། ཨོ་ལེ། སྡེ་ཁག་བཞི་གི་གྲས་ཡོད་ད་གི། ཨོ་ལེ། ཨོ་ལེ། ཆེ་ཤོས་གི་སྤྱི་ཆ་ནས་བཤད་ཡོང་ན་དང་པོ་གི་གྲས་ཡོད་ད་གི་འདུག་གི། ད་ནི་ང་རང་གི་ནི་ཚུར་གོ་ནི་རྒྱུས་ལོན་ཡིན་ནོ་རེད་གོ། ད་ལྟའི་ཞིག་ཉམས་ཞིབ་ཞིག་གི་བ་གི་ཡིད་དེ་དང་པོ་ཟོ་ཆེན་པོ་ཡེ་ཐོ་མ་རེད། གང་ལྟར་ཀྱང་ལོ་10་ལྷག་གི་རིང་ང་རང་གི་རྒྱུས་ལོན་ཡིན་ནོ་དང་པོ་ཟིག་ཡེ། དེ་དང་ན་ད་སྡེ་ཁག་གཅིག་དོ་པོ་ད་ཕྱིར་གོ་ནི་གྲོང་ཁྱེར་གི་ནང་ན་འཚོ་བ་རོལ་གོ་ནི། ད་སྤྱི་ཚོགས་མཐོ་ས་སྤྱི་ཚོགས་མཐོ་ས་ཟེར་གྱི་རེད་ལ། ད་དཔེ་འཇོག་རྒྱུ་ན་ཆུང་དུས་ཟིག་གི་སློབ་གྲྭ་འགྲིམ། དེ་ནས་ད་སློབ་གྲྭ་ཆེ་འབྲིང་འགྲིམ་དེ་འདྲ་དེ་ལས་ཞུགས་ཡིས་ད་གཞུང་ཞབས་ཀྱི་ལས་ཀ་ལས་གོ་ནི་ཟེར་གྱི་རེད་ལ། ཕོགས་ལེན་གོ་ནི་ཅན་གོ་རེད། ཨོ་ད་ཡིན་ན་ར་འདི་ནང་ནས་ཡང་གྲོང་ཁྱེར་ན་འཚོ་བ་རོལ་གོ་ནི་ཡོད་ཚང་མ་འདི་མཐོ་ས་ན་ཡོད་ནི་སྤྱི་ཚོགས་ཀྱི་མཐོ་ས་ན་ཡོད་ནི་ངེས་པ་མེད་གི། འདི་ངོ་མ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། གྲོང་ཁྱེར་གྱི་ནང་ན་འཚོ་བ་རོལ་གོ་ནོ་ནང་ནས་སྤྱི་ཚོགས་ཀྱི་ཆེས་དམའ་ས་ན་ཡོད་ནི་རེད་ཡོད་ནི་རེད། དཔེ་འཇོག་རྒྱུ་ན་ད་རང་གི་འཚོ་ཐབས་འཚོ་གནས་ཁོ་ན་གི་དོན་དག་ད་གྲོང་ཁྱེར་ར་ཡོང་གླ་གི་ནང་གི་གླ་ནག་ཡེད་གོ་ནི་སྨད་འཚོང་གོ་ནི། ཨོ་འདི་མོ་རེ་ཡོད་ནི་རེད། ད་དེ་གྲོང་ཁྱེར་ནང་ན་ཡོད་རུང་ང་ར་ད་སྤྱི་ཚོགས་ཀྱི་མཐོ་ས་ན་ཡོད་གི་ཟེར་ས་མི་འགྱོ་གི་རེད། རེད་རེད། ད་ནི་སྡེ་ཁག་གཅིག་ད་དགོན་སྡེའི་ནང་སྒྲུབ་པ་ཉམས་ལེན་ནི་ད་རིག་གནས་སློབ་སྦྱོང་ཡེད་གོ་ནི་འདི་ཅན་གོ་འདིའི་སྡེ་ཁག་ཟིག་ཡོད་གི། དེ་འཕྲོ་ནས་གཅིག་ད་ལྟ་གི་ཆུ་གྲོང་གསེབ་ན་རོང་འབྲོག་ན་ཡོད་ནོ་དེ་ཅན་གོ་དེ་རེད། ད་དེང་སང་ཆ་གཞི་རིམ་ཟེར་གོ་ག་རེད་རེད་རེད། ཉ་ལེ་དེ་ན་ཡོད་ནོ་དེ་རེད། དེ་འཕྲོ་ད་ད་རུང་གཅིག་སྡེ་ཁག་གཅིག་ད་སློབ་གྲྭ་ཆེ་འབྲིང་འགྲིམ་གོ་ནོ་སློབ་མ་རེད། ངས་ད་གིན་ན་སྤྱིའི་ཆ་ནས་འདི་མོ་ཟིག་གི་བཞི་གི་གྲས་དང་གི་སང་གི་ཡིན། ཨོ་ལེ་ཡིན་ན་ར་ད་ད་མྱི་མང་ང་གི་བཤད་རྒྱུ་ད་ཨ་ཆི་འདི་ནས་ཅིག་རིག་གནས་པ་གི་སྡེ་ཁག་ཟེར་ན་འདྲ། ཡང་ན་གྲོང་ཁྱེར་ན་ཡོད་ནོ་སྤྱི་ཚོགས་ཀྱི་མཐོ་རིམ་ན་ཡོད་ནོ་ཟེར་ན་འདྲ། འདི་ཐམས་ཅད་གོ་གི་སྐྱེ་བོ་མོ་ཐམས་ཅད་གོ་གི་གླེང་གོ་ནོ་འདི་བུད་མེད་ཀྱི་གནས་བབ་འདི་གླེང་གོ་ནོ་འདི་དོན་དམ་པའི་གྲོང་ཁྱེར་གྱི་ནང་ན་ཡོད་ནོ་ར་ཕོགས་ལེན་གོ་ནོ་ཡིན་ན་འདྲ། སློབ་གཉེར་ཡེད་གོ་ནོ་འདྲ། ཅིག་ཡི་གེ་ཡོན་ཏན་གྱི་ཆུ་ཚད་ཙི་གེ་གོང་འཕེལ་ར་སོང་ནོ་དེའི་ནང་དུ་ན་བཤད་གོ་ནོ། དེའི་རྩོམ་རིག་ར་དེའི་འཚོ་བ་ར་དེའི་དགའ་སྐྱོ་ཆགས་སྡང་ར་དེའི་བརྩེ་དུང་ར་དེའི་ཁྱིམ་ཚང་ར་དེ་བཤད་གོ་ནོ་ར་མོ། རེད། དོན་དམ་པའི་འུ་ཆོ་མང་ཚོགས་ཚོ་ནས་ཡོང་རྒྱུ་ན་ད་རུང་མང་ཆེ་ཤོས་གྲོང་གསེབ་ན་ཡོད་གི། རོང་འབྲོག་ཁུལ་གྱི་ས་ཆ་མཐའ་འཁོབ་ན་ཡོད་ག། ཨོ་ད་འུ་ཆོས་ངོ་མ་བཤད་ཡོང་ན་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་བུད་མེད་ཀྱི་གནས་ཚུལ་གླེང་དགོས་ན། ངོ་མ་བཤད་ན་གྲོང་གསེབ་རག་དགོས་གི། གྲོང་གསེབ་རྒྱུས་ལོན་དགོས་གི། གྲོང་གསེབ་ན་འུ་ཆོ་གཅིག་ན་མྱི་གྲངས་མང་གི། གཉིས་ན་ད་ཅི་ཟེར་གྱི་རེད། ཅིག་དཀའ་ཁག་ར། དེ་མོ་མང་ང་གི་མྱོང་གོ་ནོ། དཔལ་འབྱོར་གི་ཐད་ཀྱི་དཀའ་ཁག་ཡིན་ན། ན་ཚ་གི་ཐད་ཀྱི་དཀའ་ཁག་ཡིན་ན་འདྲ། སློབ་གསོ་གི་ཐད་ཀྱི་དཀའ་ཁག་ཡིན་ན་འདྲ། ད་ཞེ་གི་བ་གི་ཐ་ན་ངའི་ཁྱིམ་ཚང་གི་ནང་གི་དཀའ་ཁག་མང་ང་གི་ད་གཞི་རིམ་ན་ཡོད་ནོ་གི། ཡང་ན་ད་གྲོང་གསེབ་ན་ཡོད་ནོ་གི་བུད་མེད་དེ་ཆོ་གི་ད་གཙོ་བོ་ཡིན་ནི་རེད། དེ་དོན་གི་འུ་ཆོ་གྲོང་ཁྱེར་ན་ཡོད་ནོ་གི་འདི་ལྟ་བུ་ཟིག་ཡིན་ན་ཙི་གེ་ཟིག་བལྟས་འཇོག་གི་ཡག་ཤོས་རེད་ངས་བསམ་གི། རེད་རེད། དེ་ས་བལྟས་འཇོག་གི། ཨོ་ལེ་ཨོ་ལེ། སྤྱིར་བཏང་གི་ཅིག་བསམ་དེ་ནས་ད་ཅིག་བུད་མེད་ཀྱི་ཁེ་དབང་བུད་མེད་ཀྱི་ཐོབ་ཐང་གླེང་བའི་བགྲོ་གླེང་ཚོགས་འདུ་ར་དུ་མ་ཚོགས་ཡིན་རུང་ཡང་ཅིག་རྩོམ་རིག་བརྩམས་ཆོས་དང་འབྲེལ་བའི་ད་ཅིག་བུད་མེད་ཀྱི་བདེ་སྡུག་དེ་ན་གང་ལྟར་བུད་མེད་ཀྱི་ཅིག་གནས་བབ་ར་དེ་སོགས་ཁ་བརྡ་ཡིན་ནས་སྐོར་ཀ། ཡིན་ནི་རེད་ནི། ཁ་བརྡ་ཡིན་ནོ་གི་གཞུག་ནས་ད་ཡང་ཅིག་ཆི་ཆི་ཅིག་ཚོ་ད་མཉམ་དེ་དེ་རེད་སྤྲོ་སྤྲོ་ཡིན་དེ་ན་ཅིག་ཁ་ཚང་མཉམ་དེ་ཆང་འཐུང་འཐུང་དེ་ཡིན་ན་ཡིན། ཆི་ཡིན། ཆང་ར་དུ་འཐུང་ང་ང་དེ་རེད་ད་ང་ཆི་སྲིན་མོ་ཟིག་མྱིང་ད་ཆེན་པོ་ཐོགས་ནི། རེད། སྲིན་མོ་མྱིང་ར་དུ་གཉིས་ཀ་ཅིག་མཚུངས་པོ་མེད་གི། ད་ང་ཆི་སྲིན་མོ་ཟིག་གོ་ནོ་ད་ཨོ་ལེ་དེ་འདང་རྒྱག་སོ་གཉིས་ཡོད་གི། ངས་ངོ་ཅི་ད་ག་གོ་ནོ་ང་རང་གི་འཚོ་བ་ཟིག་རྒྱ་རུ་ནི་རེད། རེད། ད་ག་ན་ང་འདི་ལས་ཞིབ་འཇུག་སློབ་མ་མཐར་ཕྱིན་དང་ད་འཁོར་བ་སོང་ཟིག་ག། འཁོར་བ་སོང་འཁོར་བ་མ་འཁྱོངས་ཟིག་ག། རེད། མ་འཁྱོངས་ནོ་ཞིག་ནས་ད་དེའི་ངན་ཁག་ཐམས་ཅད་པོ་ད་ངས་བསམ་ན་ང་རང་གི་བོད་གི་བུད་མེད་ཟིག་ན་ད་རང་གི་ལད་ཚོང་ཟིག་དང་འདི་ལས་ཞེ་གི་ངོ་ཚ་ཆེན་པོ། རེད། སྡུག་བསྔལ་ཆེན་པོ་ངོ་མ་ཡོད་གི། ད་འཛམ་བུ་གླིང་གི་བུད་མེད་གི་ར་དེ་ལྟ་སྟངས་དེ་ཡོད་ནི་ཡོད་གི་ར། ད་ང་རང་གི་མཚོན་ཡོང་གི་ན། བུད་མེད་ཅིག་ག་མཚོན་ཡོང་གི་ན་ན་ཚ་ཆེན་པོ་ཟིག་གི་ཧན་ནི་ད་ཆི་འཇིག་གོ་ད་འཁོར་བ་མ་ཆེན་ད་འཁོར་བ་མ་ཟིན་ནི་དེ་རེད། དེ་དང་ད་དེ་ངོ་ཚ་ར་སྡུག་བསྔལ་ར་དང་ཡོད་གི། དེ་གི་ད་རང་གི་རང་གི་ཆི་ཟིག་གོ་ནི་ཅིག་ད་རང་གི་ལན་ནི་ཡིན་ཟིག་ངན་ཁག་ཐམས་ཅད་གོ་རང་གི་ལ་ཁ་འགི་རྒྱུ་ཆེ་ལ་ད་ངས་ད་གི་ངས་ད་ཟེར་གོ་རྩོམ་འབྲི་གི་དེ་སྙིགས་མྱིང་ང་ཅིག་སྲིན་མོ་དུ་བཏགས་ནི་ཡིན། ཨོ་རེད། ད་འདིའི་གནས་ཚུལ་འདི་དེ་རིང་མིན་ནི་ངས་ཅིག་བཤད་མ་མྱོང་། ངོ་མ་རེད། ངོ་མ་རེད། མ་མྱོང་། དེའི་རྗེས་ནས་ད་ག་ལེ་ག་ལེ་ད་ང་ཅིག་ཚོགས་པ་དུ་སྒྲིག་གོ་ས་སོ། སྲིན་མོ་བུད་མེད་དང་བྱིས་པ་ཞབས་འདེགས་ཚོགས་པ་ཟེར་དོན་ན་ར། ད་རྒྱུ་རྐྱེན་དུ་མོ་ཟིག་དེ་རྗེས་ནས་ད་དེའི་ནང་དོན་དུ་འགྱུར་རེ་ཟིན་ན་འདྲ། ད་ང་རང་གི་འདང་རྒྱག་སྲོལ་ཡིན་ན་ཆུ་བོད་ཀྱི་བུད་མེད་ཀྱི་ད་ཨ་མ་ཟེར་རྒྱུ་ལ་བྲག་སྲིན་མོ་ཟིག་ག་ངས་དེ་གི་འདང་རྒྱབ་ནི་ཡིན། འདི་སྟག་ལྷ་ཚེ་བརྟན་ནུབ་བྱང་མི་རིགས་སློབ་ཆེན་ནང་ན་ཡོད་དུས་ས་སོ། ཁར་གི་ངུ་ཆུ་དེ་མཚོན་རྟགས་ཟིག་བྲིས་ཡོད། ད་ནམ་རྒྱུན་ཞིག་དཔེ་ཆ་ར་དུ་མོ་ཡར་མར་ལས་ཀ་ལས་འགྱོ་རྒྱུ་དེ་དང་གོ་ཡོད། ཁར་གི་མ་ཟིག་བྲིས་ཡོད་མོ། མ་དེ་མཐའ་སྐོར་ར་ས་ཆུ་མེ་རླུང་གི་མདོག་ཡིན་ནི་ད། དེ་མོ་ག་ཟིག་བྲིས་ཡོད། ད་མཚོན་བྱེད་དུ་མོ་ཟིག་ཡིན་ད། ཡིན་ན་ད་འདི་བོད་ཀྱི་སྤྱི་ཚོགས་པ་དེ་ཤ་བཤད་རྒྱས་བཤད་ཡིན་ཅིག་དུ་མོ་ཟིག་མི་འདྲ་འདི་མོ་ཟིག་ཡིན་ཟེར་གོ་ནི་ངེས་པ་མེད་གི། ད་ངས་ད་གི་ན་ཅིག་ཨུ་ཆོ་སུ་ཡིན་ན་ར་ད་དེང་སང་སྐྱེ་བོ་མོ་ཁ་རྒན་གཞོན་སྐྱ་སེར་སུ་ཡིན་ན་ར། རང་གི་སྤྱི་ཚོགས་འདི་ཟིག་གི་ཟིག་ཅིག་ལས་ཀ་རེ་ལས་ཨེ་ཐུབ་བ་དེ་བསམ་གི་མེད་ནི་ཟིག་ད་ཡོད་ནི་མ་རེད། ད་ངས་བསམ་ན་ཡོད་ནི་མ་རེད། དེའི་དོན་གི་ད་ཨ་ལས་ཅིག་རང་གི་ནང་ཁུལ་ནས་བོད་ཀྱི་སྤྱི་ཚོགས་གི་ནང་ནས་ཅིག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 ་མ་འདའ་ཚིག་ཟེར་གི་རེད་ལ། དེ་རེད་དེ། ཅིག་མ་ཉེས་ཁག་གཡོག་གི་ན་འདྲ་ད་ཅིག་མྱི་ཁ་སྐོར་གྱི་ན་དང་ད་སྐྱོན་མེད་གི་བསམ་གི། ད་ལྟ་བཤད་ནས་རེ་དགོས་ནི་ཡང་ཅིག་བཤད་ན། ཨ་ལས་དེའི་དོན་གི་ད་ལྟ་སྐྱོན་མེད་གི་ར། ཨ་ལས་ད་དེ་མོ་ཟེར་གྱི་རྐྱེན་འདི་ད་ང་ཅིག་དང་མོ་གི་མྱིང་ང་ར་བཏགས་ནི་རེད། ཡིན་ན་ར་ང་ཅིག་ད་གི། སྒྲོག་གླེང་གི་ཐད་ནས་ད་བུད་མེད་ཀྱི་རྩོམ་རིག་ར་དེ་འཕྲོ་ད་ན་ནིང་ལྷག་པར་དུ་ན་ནིང་གི་ང་ཚོའི་བརྗོད་བྱ་གསུམ་པོ་ད་དེ་རེད། གཅིག་བོད་ཀྱི་ཞི་མོ་ཆ་བོ་གི་འདི་སྔ་ན་གཞེས་ནིང་ལོ་འདི་ནང་ནས་ནུབ་བྱང་ནང་ནས་ངས་ཞི་མོ་གཉིས་དེ་མོ་འགན་བགོས་ར། ད་ལྟ་བར་སྐད་འཕྲིན་གྱི་རྒྱབ་ལོགས་དེ་རང་གི་ད་རྩོམ་ཡིན་ན་འདྲ་དེ་སྐད་ཆ་ཡིན་ན་འདྲ་དེ་སྤེལ་གི་འདུག་ག་དེ་ནི་དེ་ནང་ནས་ཞི་ལུ་ཆ་བོ་ར་ཞི་མོ་ཆ་བོ་ནང་ནས་བོད་ཡིག་འབྲི་གོ་ནོ་གི་མང་ཉུང་དེ་ཅིག་བལྟས་འདུག་ཟེར། ད་དེ་ཉམས་ཞིབ་ཟིག་ཡེད་ཀྱི་ཡོད་གི། བརྟག་ཞིབ་ཟིག་ཡེད་ཀྱི་ཡོད་གི། ཁིར་ཆོ་གི་རྒྱབ་ལོགས་ན་ཡོད་ནོ་གི་མྱི་དེ་ཐམས་ཅད་གི་ད་དཔེ་འཇོག་རྒྱུ་ན་རྒྱབ་ལོགས་ན་རང་གི་སྐད་འཕྲིན་ནང་ནང་ཅིག་བཞག་ནོ་ད་མྱི་སྟོང་ང་འབུད་ཀྱི་རེད་མི་བྱེད་ཆོག་དེ་དང་ན་ད་དེ་ནང་ནས་ད་བོད་ཡིག་ར་རྒྱ་ཡིག་འབྲི་གོ་ནོ་གི་གྲངས་ཀ་དེ་ད་ཉམས་ཞིབ་ཡེད་ད་ག་ཡེད་བཏང་ནི་རེད། རེད། ད་དེ་སྡོམ་རྩིས་བླངས་བཏང་ནི་རེད། སྡོམ་རྩིས་བླངས་ཞིག་དེ་ད་དེ་ནང་ནས་ར་མི་ཤེས་ནི་ཡོད་ནི་རེད། ད་དཔེ་འཇོག་རྒྱུ་ན་ཞི་ལུ་ཞི་མོ་ཡིན་ནི་མི་ཤེས་ནི་ཡོད་གི་རེད། རེད། གང་ལྟར་ཀྱང་རགས་རྩིས་ཡེད་བཏང་ན་ད་ངོ་མ་བཤད་ན་ད་བུ་མོ་ཆ་བོ་གི་རྒྱ་ཡིག་གོ་ནོ་མང་ཤོས་རེད། དེ་བོད་ཡིག་བྲིས་ནོ་ཉུང་ཤོས་རེད། ཞི་ལུ་ཆ་བོ་དེ་ལས་ལྡོག་པ་རེད། ཞི་ལུ་ཆ་བོ་གི་བོད་ཡིག་བེད་སྤྱོད་གོ་ནོ་མང་ཤོས་རེད། རྒྱ་ཡིག་ཉུང་ཤོས་རེད། མེད་པ་མ་རེད་དྲ་ར་མང་ཉུང་གི་སོང་ན་དེ་མོ་ཟིག་རེད། དེ་ད་ངས་ཆི་ན་ནིང་འདི་ཀླུ་ཆུ་ནས་ཚོགས་སྐོར་སུ་ཟིག་ད་དེ་ང་ཆོ་བགྲོ་གླེང་ཟིག་ན་འདྲ་གནད་དོན་གཅིག་ག་བཟུང་ནི་ཡིན། ད་རྒྱུ་མཚན་ཆི་ཟིག་ག་དེ་ཡིན་དང་། དེ་ཡིན་ན་དགེ་མཚན་ཆི་ཟིག་ཡོད་གི། ད་བོད་ཀྱི་ཞི་མོ་ཆ་བོ་གི་དེ་བོད་ཡིག་མི་འབྲི། བོད་ཡིག་སྦྱངས་དང་བོད་ཀྱི་སྐད་ཡིག་སྦྱངས་དང་ཡིན་ར་སྐད་འཕྲིན་ར་འདི་རྒྱབ་ལོགས་པ་མི་གོ་ནོ་གི་རྒྱུ་མཚན་ཆི་ཟིག་རེད། རེད། དེ་རྒྱུ་རྐྱེན་ཟིག་ནོ་རྒྱ་སི་རྒྱ་ཡིན་ནི་རེད། ད་ང་ཚོས་བརྗོད་བྱ་གཅིག་དེ་ཡིན། བརྗོད་བྱ་གཞན་ཟིག་གི་སྒང་ནས་བོད་ཀྱི་ཞི་མོ་ཆ་བོ་གི་ད་མ་འོངས་པ་ན་ཡང་ན་ད་ལྟ་ཡིན་གྱི་ད་ལྟ་ཨ་མ་ཡིན་གྱི་ཡང་ན་མ་འོངས་ཨ་མ་གི་འགྱུར་སྲིད་པ་དེ་འདྲ་ལ། ཨོ་དེ་མོ་ཡིན་ན་ད་མ་འོངས་ན་རང་གི་བུ་ཕྲུག་འདི་ཞ་ཡི་འདི་སློབ་གསོ་རྒྱག་ན་ཆི་གི་རྒྱག་དགོས་འདི་གནད་འགག་ཟིག་རེད། རང་གི་འཚོ་བ་དངོས་ཀྱི་ལག་ལེན་གྱི་ནང་ནས་བོད་སྐད་མ་བཤད་ལ་བོད་ཡིག་མ་བྲིས་ན་ད་ལྟ་ཞིག་ཉེན་ཁ་ཆེན་པོ་རེད་བསམ་གི། དེ་དང་ང་ཅིག་ད་བརྗོད་བྱ་ཆེན་པོ་ཟིག་ལ་བཟུང་ཡིན་ར་དེ་ཉིན་གི་དེ་ཐད་ནས་བགྲོ་གླེང་ཞིག་ཚ་ཚ་དྲག་དྲག་ཡིན་ནི་རེད། རེད་རེད། ཨོ་ལེ་ད་ཅིག་དེ་འཕྲོ་ནས་ད་གཞན་ཟིག་ད་འདི་གི་རྩོམ་འབྲི་གོ་ནོ། ད་རྩོམ་འབྲི་གོ་ནོ་གི་སྡེ་ཁག་གི་ནང་ནས་རྩོམ་འབྲི་གོ་ནོ་འདི་ང་ཚོ་ན་ད་ལོ་གཉིས་རེ་གསུམ་རེ་ན་ནི་རང་གི་འབྲེལ་བ་ཅིག་དཔེ་སྐྲུན་ཁང་འབྲེལ་བ་ཅིག་ད་མ་དངུལ་འདྲ་དེ་མོ་ད་བཙལ། ད་དེ་མོ་དེ་གང་ལྟར་ཀྱང་སྒྲིག་རྒྱུ་ར་འདི། ད་ཅིག་ང་འགན་ཀྱང་ནི་མ་རེད་དྲ་འདི་ར་ལས་ཀ་ཟིག་སྦྱང་གོ་ཡིན། དེ་རེད་དེ་རེད། དེ་ཡིན་ད་ག་ཡིན་ནི་ཡིན། དེ་ན་ད་མ་འོངས་ན་འདི་མུ་མཐུད་དུ་འདི་ཡོད་ཅེས་དཔེ་ཚོགས་ཡིན་ད་མུ་མཐུད་དུ་འདི་དཔེ་ཆ་འདི་དཔར་རྒྱུ་འདི་ཁ་ཕྱོགས་ཅིག་ཟིག་བསྒྱུར་ན་འགྲིག་ག་མི་འགྲིག་གི། མུ་མཐུད་དུ་འདི་གི་ཧིན་ན་ར་ད་འདི་ནང་ནས་སྔོན་ཆད་ལས་ནང་ཅིག་གྲངས་ཀ་ད་འདི་འུ་ཆོ་བཤད་ཀྱི་ཟིག་མང་ང་ཟིག་དཔེ་འཇོག་རྒྱུ་ན་བོད་ཀྱི་བུད་མེད་ཀྱི་དེ་ཉིན་གི་ང་ཆོ་ཧོ་ན་ཚོགས་སྐོར་རེ་ཁ་བ་ལྷ་མོ་གི་དུ་ཟིན་ནི་རེད། བོད་ཀྱི་བུད་མེད་ལ་འདི་དཀའ་ཁག་ཟིག་གཉིས་ཡོད་གི་ཟིག་དཀའ་ཁག་གཉིས་ཡོད་ནོ་གཅིག་གང་རེད་ཟེར་ན་སློབ་གསོ་མྱངས་རྒྱུ་དལ་སོང་ཟིག་དུ་ཟིག་དཀའ་ཁག་གཅིག་གང་རེད་ཟེར་ན་སློབ་གསོ་མྱངས་རྒྱུ་མགྱོགས་སོང་ཟིག་དུ་ཟིན་ནི་རེད། དེ་འདང་རྒྱག་རྒྱུ་ཡོད་གི་ངོ་མ། དལ་སོང་ཟིག་ཟེར་གོ་ནོ་འདི་གི་ངས་འདི་གི་འདང་ཟིག་བརྒྱབ་ན་རེད། ད་དཔེ་འཇོག་རྒྱུ་ན་ནུབ་བྱང་མི་རིགས་སློབ་ཆེན་ལྟ་བུ་ཟིག་ན་ད་འདི་ང་ཧ་ལམ་དེའི་ནང་ནས་ད་88ནས་ལས་ང་འདིའི་ནང་ནས་ཧ་ལམ་བསྡད་འདིར། གཅིག་དགུ་95ནས་བཟུང་སྟེ་ད་ད་གཟོད་ད་བོད་ཀྱི་ཞི་མོ་ཆོ་སློབ་གྲྭ་འགྱོ་རྒྱུ་གི་གྱངས་ཀ་ར་ད་ཇེ་མང་ཡོད་གི་མོ། ད་ན་95ནས་བུད་ལས་ད་ད་ཁ་སེ་ལོ་25འགོར་ཡོད་མི་ཟིག་རེད་མོ། རེད། ལོ་25གི་ནང་ང་འདི་རྩོམ་རིག་གི་ཐད་ཡིན་ན་འདྲ་སྐད་ཡིག་གི་ཐད་ཡིན་ན་འདྲ་བོད་ཀྱི་ཞི་མོ་ཆོ་གི་ལག་ལེན་ཡེད་གོ་ནོ་ར་ད་འབྲི་གོ་ནོ་ར་འདི་ཐད་ནས་ད་ལས་ཀ་དཔེ་འཇོག་རྒྱུ་ན་ཞིབ་འཇུག་སློབ་མ་འབུམ་རམས་པ་སློབ་ཆེན་དེ་རྒྱུགས་ཕོག་གོ་ནོ་རྒྱུགས་འཕྲོད་གོ་ནོ། ད་ནི་ལས་ཞུགས་ལ་གི་ལས་ཀ་སྣ་ཚོགས་པ་ཞུགས་གོ་ནོ། གྲོང་ཁྱེར་གི་ནང་ཡིན་ན་འདྲ་ད་གྲོང་གསེབ་ནང་ཡིན་ན་འདྲ་རེད་ལ་ཟེར། གཞུང་ལས་མ་ལས་འདི་ལྟ་རྒྱུ་ན་ལོ་25གི་ནང་དཔེ་ཆ་བྲིས་ནོ་གི་གྲངས་ཀ་ཡིན་ན་འདྲ་ད་རིག་གཞུང་ཞིབ་འཇུག་དེ་འཕྲོ་ནས་ལྷག་པར་དུ་ད་རྩོམ་རིག་གི་ཐད་འདི་ནས་འདི་མོ་ཟིག་ན་ངས་ལྟ་རྒྱུ་ན་ཟིག་ཟིག་འདྲེ་ད་གི། ལོ་25གི། རེད། ཞི་ལུ་ཆོ་མཚོན་ནས་ཡོང་རྒྱུ་ན་མ་མཐའ་ད་80ཐམ་པ་ནས་ལས་འགོ་བཟུང་ནི་རེད། དེ་དང་པོ་ད་ཁ་ལྷ་མོ་གི་སྐད་ཆ་དེ་དོན་ཡོད་གི་ཡ། གཅིག་དལ་སོང་ནི་རེད་ཟེར་ནོ། བརྩམས་ཆོས་གྲངས་ཀ་མང་ང་ཟིག་མེད་གི། དེ་འཕྲོ་ནི་སྤུས་ཀ་ཡག་པ་ཟིག་མེད་གི། དེ་ཐམས་ཅད་གོ་རག་ལས་ཡོད་གི་རེད། ཨ་ལེ་ད་གཅིག་རེད། སློབ་གསོ་མྱངས་རྒྱུ་མགྱོགས་སོང་ནི་རེད་ཟེར་དོ་ཆི་ཟིག་ཡིན། མགྱོགས་ཁྱེར་སོང་བ་ཁ་ཚ་མ་སོང་ནི་རེད། ད་འུ་ཚོ་རྟ་བཟོ་ཡིན་ན་ར་རྟ་ཨ་ལོག་བྱས་ན་བ་ཚོན་འདྲ་རུ་བ་ཐུག་ཞིག་ཚར་འགོ་ཧོང་རྒྱུ་ག་ཟིག་ར། ཨ་ལོག་དེ་ན་ཤེས་མ་ཐུབ་ནི་མ་ཟིག་ད་ལོ་ཆུང་ག་དེ་རང་གི་རང་ཚུགས་ན་འགྲོ་མེད་ན་མི་རིགས་གཞན་པ་ར་ད་དེ་གྲོང་ཁྱེར་ནང་ང་བ་གོ་གྲོང་གསེབ་ནས་ འཚོ་བ་གསར་བ་ར་རིག་གནས་གསར་བ་གི་ད་ཅིག་ འཚོ་བ་གསར་བ་ར་སྤྱི་ཚོགས་གསར་བ་ཟེར་གོ་ན་ད་གྲོང་ཁྱེར་ར་དེ་རིག་གནས་གསར་བ་འདི་ར་ག་ན་བ་རང་གི་རང་གི་ད་རང་གི་སྐད་ཡིག་ར་དེ་འདང་ད་ཁག་ཡོད་ཀྱི་མ་རེད། དེ་ཁག་མེད་ཚ་ཡོད་ཀྱི་རེད། ད་ཁག་ཡོད་ཀྱི་མ་རེད་ཟེར་ན་རང་འགྲིག་གང་ལྟར་ཀྱང་ལོ་ཆུང་ན་ད་རང་གི་ར་ལོ་ཆུང་ཆུང་རྒྱུ་ལས་ཡོང་འདིར་མི་དེ་དེ་དོན་གི་དམིགས་བསལ་དྲག་གི་ཡང་ཟིག་བཏང་ཨ་ས་ག་ནི་དེ་མགོ་དེ་མོ་ཟིག་ རེད་རེད། རེད། ན་ཤང་ཚིག་ཡོད་མཁན་ལ་ན་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་པ་རེད་པ། ཐང་ཡ་ཇི་མི་ལེ་ཚན་གི་ན་བར་གི་ཐུག་ད་ཇི་མ་ཤེས། དེ་དང་པོ་ད་བོད་མི་གི་ཚེ་དབང་དུ་ཤེས་འདི་རེད། བཤད་ལ་ར་ང་ནི་ད་ག་རེད། ངས་ད་ངའི་བོད་མི་གི་ཚེ་དབང་ད་ངས་བཤད་མ་མྱོང་ན་འདྲ་འདྲ་ཚིག་ ན་ཤང་གི་སྤྱི་ཚོགས་ཁྱོད་གོ་བ་ལང་ཁོ་ར་ཚོ་ཁ་ཁ་རེད་ད། ཨོ་ལེ་ད་ཡིན་ས་རེད་ད། སྤྱི་ཚོགས་ད་ཁྱོད་དགེ་རྒན་དཔའ་མོ་ཡིན་ནམ་ན་བོད་མི་གི་ཁེ་དབང་རྩོད་མཁན། འོ་མའི་རང་སྲོག་མོ་རེད་པས། ཁྱོད་འོ་མའི་རྒྱལ་ཁབ་མགོ་ཡིན་ནོ་དེ་ངས་བཟུང་དུ།